ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་9པའི་ཚེས་9གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གཟའ་ཟླ་བར་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་ཇོ་ཤི་ཝ་ཝང་གནམ་ཐང་ནས་འཛིན་བཟུང་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཇོ་ཤི་ཝ་ཝང་གིས་དེ་རིང་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། དང་ཐོག་ཁོང་གློད་གྲོལ་བྱེད་པའི་ཆེད་དུ་ལས་ཀ་བྱེད་མཁན་གྱི་ཁྲིམས་རྩོད་པ་རྣམས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ཁོང་གི་ཕྱི་སྐྱོད་ལག་འཁྱེར་གཞུང་བཞེས་བཏང་བའི་གནས་ཚུལ་སོགས་བཤད་སྐབས། ཁོང་གི་ཡིག་ཆའི་ནང་དུ། ཁོང་ཕྱི་རྒྱལ་ལ་སྤྱི་ཟླ་9པའི་ཚེས་8ལ་འཕུར་ཐུབ་པར་བཤད་ཡོད་ཀྱང་། ཚེས་གྲངས་བྲིས་པའི་སྐབས་སུ་ནོར་འཁྲུལ་ཤོར་ཏེ་སྤྱི་ཟླ་9པའི་ཚེས་12བྲིས་ཡོད་པ་སོགས་གསལ་བཤད་བྱས་འདུག། 檢控啦，繼續咧係去肆意起訴啦，甚至喺起訴。 ཡིན་ན་ཡང་དེ་རིང་ཇོ་ཤི་ཝ་ཝང་གིས་བཤད་པ་ཡིན་ན། ཚེས་12ཉིན་ཁོང་ཕྱི་རྒྱལ་དུ་འགྲོ་ཆོག་པའི་ཉིན་མོ་ཨ་རི་དང་འཇར་མན་སོགས་སུ་སོང་ནས་ཕྱི་རྒྱལ་གྱི་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་རྒྱུ་ཡིན་པ་དང་། ཧོང་ཀོང་གི་གནས་སྟངས་དེ་ཕྱི་རྒྱལ་གྱི་འགོ་ཁྲིད་མི་སྣ་དང་ཨ་རིའི་གྲོས་ཚོགས་འཐུས་མི་སོགས་ལ་ཞུ་ཆེད་ཐུག་འཕྲད་བྱ་རྒྱུ་ཡིན་ཞེས་བཤད་འདུག། ད་ལྟའི་ཆ་ལ་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་སྐོར་ནན་བཤད་བྱས་འདུག། ཧོང་ཀོང་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། ཧོང་ཀོང་གི་ཀའོ་ལུན་ས་ཁུལ་གྱི་སློབ་མ་སྟོང་ཕྲག་མང་པོས་ལག་གདང་སྦྲེལ་ནས་ཁྲོམ་སྐོར་བྱས་ཏེ། ཧོང་ཀོང་ལ་དམངས་གཙོའི་འགྱུར་བ་གཏོང་དགོས་པའི་འབོད་སྐུལ་བྱས་འདུག། ཧོང་ཀོང་གི་སློབ་འབྲིང་གི་སློབ་མ་དང་སློབ་ཆེན་གྱི་སློབ་མ་རྣམས་ཀྱིས་སློབ་གྲྭའི་ཅོང་བརྡ་མ་བརྒྱབ་གོང་ལ། སློབ་གྲྭའི་སྲང་ལམ་དུ་ཡོང་ནས་སློབ་མ་རྣམས་ཀྱིས་ལག་གདང་སྦྲེལ་ཏེ་སྐད་འབོད་བྱས་འདུག། སྐབས་དེར་ཁོང་ཚོས་སྟོད་ཐུང་ནག་པོ་གྱོན་ནས་ཧོང་ཀོང་གི་དམངས་གཙོའི་ངོ་རྒོལ་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་རེད། ཡང་ཨོ་སི་ཁྲི་ལི་ཡའི་ཚོང་དོན་ལྷན་ཁང་གི་དྲུང་ཆེ་གཞོན་པ་ཨེ་ལི་ཟི་བེ་ཐ་ཝོར་གྱིས་ཚོང་དོན་ཚོགས་ཆུང་འཚོགས་སྐབས་ཧོང་ཀོང་གི་གནས་སྟངས་གླེང་སྟེ། ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་བྱས་འདུག། ཨོ་སི་ཁྲི་ལི་ཡའི་ཕྱི་འབྲེལ་དང་ཚོང་དོན་ལྷན་ཁང་གི་ཚོགས་འདུ་འཚོགས་སྐབས་ཨེ་ལི་ཟི་བེ་ཐ་ཝོར་གྱིས་བཤད་ན། ཧོང་ཀོང་གི་དོགས་ཡོད་ཉེས་ཅན་རྩིས་སྤྲོད་བྱེད་པའི་ཁྲིམས་འཆར་དེ་ཕྱིར་འཐེན་བྱས་པ་དེ་ནི་བཟང་ཕྱོགས་ཀྱི་གོམ་སྟབས་ཤིག་རེད། ཨོ་སི་ཀྲི་ལི་ཡའི་སྲིད་བློན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་དགའ་བསུ་ཡང་ཞུས་ཡོད་པ་རེད་ལ། ཡིན་ན་ཡང་ད་དུང་ཧོང་ཀོང་གི་གནད་དོན་དེ་ལ་མུ་མཐུད་དུ་དོ་སྣང་བྱ་དགོས་པར་མ་ཟད། ཞི་བའི་ལམ་ནས་གྲོས་མོལ་བྱེད་རྒྱུར་འབད་བརྩོན་བྱེད་རྒྱུར་འབོད་སྐུལ་བྱས་དང་བྱེད་བཞིན་པ་རེད་ཅེས་བརྗོད་འདུག། The Prime Minister and Foreign Minister have welcomed the Hong Kong government's recent decision to formally withdraw the extradition bill as a positive step towards responding to the concerns of the Hong Kong people. བོད་ནང་ནས་བོད་མི་དྲུག་མཐའ་མཚམས་བརྒལ་ནས་བལ་ཡུལ་དུ་སྐྱབས་བཅོལ་བྱེད་རུ་ཡོང་ཡོད་ཀྱང་། བལ་ཡུལ་གཞུང་གི་ཉེན་རྟོག་པས་ཁོང་ཚོ་ཕྱིར་རྒྱ་ནག་གི་ཉེན་རྟོག་པར་རྩིས་སྤྲོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། བདུན་ཕྲག་སྔོན་མའི་ནང་ལ་གནས་ཚུལ་དེ་དངོས་སུ་མཐོང་མཁན་གྱི་དཔང་མི་གཉིས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་བཤད་བྱས་པ་ལྟར་ན། བོད་མི་དྲུག་ཧི་མ་ལ་ཡ་བརྒལ་ནས་བལ་ཡུལ་དུ་འབྱོར་རྗེས། བལ་ཡུལ་ཉེན་རྟོག་པས་ཁོང་ཚོ་འཛིན་བཟུང་བྱས་ཏེ། རྗེས་སུ་ལག་ལྕགས་བརྒྱབ་ནས་ས་མཚམས་དུ་ཁྲིད་དེ། རྒྱ་ནག་གི་མཐའ་སྲུང་ཉེན་རྟོག་པར་རྩིས་སྤྲོད་བྱས་ཡོད་པ་འགྲེལ་བརྗོད་བྱས་འདུག། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། བོད་གཞིས་ཀ་རྩེ་འབྲོང་པ་རྫོང་དུ་གསེར་གྱི་གཏེར་ཁ་བརྐོ་བཞིན་པའི་གནས་ཚུལ་དེ། ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སྐབས་བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་ས་ཁུལ་འབྲོང་པ་རྫོང་བར་ཡངས་གྲོང་ཁུལ་དུ་རྒྱ་མི་གཏེར་ཁ་སྔོག་འདོན་རུ་ཁག་ཅིག་འབྱོར་ཏེ། ས་གནས་ཡུལ་མིའི་འདོད་མོས་མེད་བཞིན་དུ་གསེར་དང་ལྕགས་རྡོའི་གཏེར་ཁ་འབོར་ཆེན་ཞིག་སྔོག་འདོན་བྱས་དང་བྱེད་བཞིན་ཡོད་ཅིང་། གཏེར་ཁ་དེ་དག་སྟོད་ལུང་བདེ་ཆེན་ཆུས་ཉང་མདའ་གྲོང་བར་དུ་དབོར་འདྲེན་བྱས་པའི་རྗེས། མེ་འཁོར་ནང་རྒྱ་ནག་ནང་དབོར་འདྲེན་བྱེད་བཞིན་ཡོད་པར་འདུག། དེའི་སྐོར་ལ་འབྲེལ་ཡོད་བོད་མི་ཞིག་གིས་ས་གནས་དངོས་ཀྱི་འབྲེལ་ཡོད་བརྙན་ཐུང་དང་ཁུངས་ལྡན་གནས་ཚུལ་དེ་རིང་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་ཡོད། ད་ལན་ནས་གཞིས་ཀ་རྩེ་ད་འབྲོང་པ་རྫོང་གི་ཁོངས་གཏོགས་བར་ལྗང་ཟེར་ས་དེ་ནས་གསེར་ཕོན་ཆེན་བྲག་གསེར་ཕོན་ཆེན་ཅིག་དབོར་ནས། གསེར་བྲག་གསེར་དང་ལྕགས་རྡོ་ཕོན་ཆེན་ཅིག་དབོར་ནས་བབས་ས་དེ་ད་སྟོད་ལུང་ཉང་མདའ་ཟེར་དེ་ལ་བབས་ནས་དེ་འདྲའི་མང་པོ་ཅིག་ད་ཉི་མ་ཉི་མ་ལ་ཅིག་ད་ཅིག་རྡོ་སྐྱིལ་དེ་འདྲའི་མང་པོ་ཅིག་གི་དེ་འདྲའི་དབོར་འགྲོ་གི་ཡོད་རེད་ད། གཏེར་ཁ་སྔོག་འདོན་བྱེད་པའི་ལས་གཞི་དེ་ནི་རྒྱ་ནག་གཞུང་འབྲེལ་དང་སྒེར་གྱི་ཁེ་ལས་དེ་འདྲ་གང་ཡིན་ད་ལྟའི་ཆར་གསལ་པོ་ཤེས་རྟོགས་མེད་ཅེས་དང་། གཏེར་ཁ་སྔོག་འདོན་གྱི་རྐྱེན་པས་ས་གནས་ཡུལ་དེའི་ཁོར་ཡུག་དང་མི་ཕྱུགས་བཅས་ལ་གནོད་འཚེ་ཚབས་ཆེན་ཕོག་བཞིན་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཁ་སང་ཨ་མི་རི་ཀའི་མི་ནི་སོ་ཏ་རུ་ཕེབས་ཏེ་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་དང་། དེ་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་རྒྱུ་ཡིན་པ་མ་ཟད། གྲོས་ཚོགས་ཁང་གི་ནང་དུ་ཕེབས་བསུའི་མཛད་སྒོ་འཚོགས་འཆར་ཡོད་པ་རེད། ཁ་སང་སྲིད་སྐྱོང་ཨ་མི་རི་ཀའི་མི་ནི་སོ་ཏའི་གནམ་ཐང་དུ་འབྱོར་སྐབས། ཨ་རིའི་སྤྱི་འཐུས་ཚེ་དབང་རིག་འཛིན་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་སོགས་ཀྱིས་སྣེ་ལེན་ཞུས་འདུག། སྲིད་སྐྱོང་གིས་གསུང་བཤད་དང་དྲི་བ་དྲིས་ལན་ཚར་བའི་རྗེས་སུ། བོད་རིགས་སྤྱི་མཐུན་ཚོགས་པས་དྲན་རྟེན་གྱི་ཕྱག་རྟགས་ཕུལ་འདུག། དེ་རིང་སྲིད་སྐྱོང་ཨ་མི་རི་ཀའི་གྲོས་ཚོགས་ཁང་དུ་ཕེབས་ནས་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།